ང་ཚོ་ནི་ཕྱི་ལོགས་དེ་སྡོད་ཡིན། ཚོང་ཁང་ཆུང་ཆུང་འགྲོ་ཡིན་ན་ཡོ། དེབ་ཆུང་ཆུང་། ད་དགོངས་པ་རྒྱབ་ལབ་ན་རྒྱབ་ཀྱི་མེད་ད། གྲང་སྦྱོར་གྲང་སྦྱོར་ས། དེ་ང་ཐུག་ག་སླེབས་དེ་སི་ཤི་ལི་ར། ང་ཐུག་ཅོ་ཅོ་ཁ་ར་སྤེན་པ་ལ་དེ། དེ་ཨ་ཅག་བུ་མོ། ང་ཚོ་ནི་ཕྱི་ལོགས་དེ་སྡོད་ཡིན། ཚོང་ཁང་ཆུང་ཆུང་འགྲོ་ཡིན་ན་ཡོ། དེབ་ཆུང་ཆུང་ལྟ་བ་དང་། དུག་ལོག་འདྲ་ཡི་ཅི་ཞིག་ཉོ་དགོས་བསམ་སོང་། ད་སང་གི་དེ་བཙོང་མི་འདུག་ད་འགྲོ་ད། ད་ཞབས་ཕྱི་སེམས་པ། ད་སང་གི་དང་པ་ལགས་ད། མོན་གྷོ་གི་ཉི་མ་དང་པོ་རེད། ཅི་ལེ། དང་པོ། ག་བ་ནས་མོ་ཊ་ནས། རླུང་འཁོར་ལ་ཡིན་ནས་ཨ་ཚོ་དེ་མ་པར་ན་སངས་རྒྱས་ཚོའི་དབུ་ན་རྫི་རི་ཆགས་དེ་ཤི། ཨ་སྡོང་པོ་སྙིང་རྗེ་མོ་ཞིག་ཤི་དེ་ག་རེ་ལོ་མ་ལྟ་ན་ངང་ལ་ལོ་མ་འགྲོ་ཤི་དུ། ངང་ལ་ལོ་མ་ཡིན་དེ་ཡོད་ད། འདི་རེད་ཤག་ད་དགོངས་པ་རྒྱབ་ལབ་ན་རྒྱབ་ཀྱི་མེད་ད། ཡ་བཀྱག་ན་ནི་ཡང་ས་ལ་བཞག་ཏུ་ལ་སྐད་རྒྱབ་ཀྱི་རེད། སན་སེཊ་སན་སེཊ་མཐོང་གི་འདུག་ད་འོ་ཡི་རྒྱབ་ལོགས་ནས། རོ་རོ་རོ་ཡ་བོ། དེབ་འདྲ་བོ་དེ་ཉོ་བ་འགྲོ་ཡིན་ལ་ད། ལབ་ཚ་ཡིན་སྐུ་ཞིག་ད། དེབ་འདྲ་བོ་དང་ཡེ་དུག་ལོག་འདྲ་ཡི་ཙི་ཆུང་ཆུང་དེ་ནས་རག་ན་དེ་ཚོང་ཁང་དེ་ནས་རག་ན་དེ་ཉོ་ག་འགྲོ་ཡིན། ཡོད་འདི་ནི་པུ་ར་རོ་སྟོང་པ་རེད་འདུག་ད། ཤིང་གི་ཡོད་དོན་དུ་འགྲོ་ཡ་ཅོ་ཤིང་གོ་མར་ད། དེ་འགྲོ་ར་དེ་སློབ་གྲྭ་ཡིན་ས་རེད། ཕྲུ་གུ་དེ་ཚོ་དེ་སྐྱལ་གི་འདུག་དེ་ཕྲུ་གུ་སྐྱལ་གི་འདུག་སློབ་གྲྭ་རེད་ཤག་དེ་སློབ་གྲྭ་སློབ་གྲྭ་རེད་ཤག་སློབ་གྲྭ། ཁྱིམ་ཐོག་ཁོ་ཅི་ནས་སྐུ་ཊི་དང་མོ་ཊ་དང་དེ་འདྲ་སྐྱལ་གི་འདུག་ང་གཉིས་མར་འགྲོ་ཡིན་པ། སློབ་གྲྭ་ཕྱོགས་ལ་འགྲོ་ཡིན་པ། སློབ་གྲྭ་ཕྱོགས་ལ་ཡང་ཏིས་ཐག་རིང་པོ་རེད་ཟེར་སྐད་སོང་པ། ཏིས་དགོངས་པ་རྒྱབ་འགྲོ་འོ་རེད་ཟེར་ག་ཨ་ནི་ད་ལྟ་ཚོང་ཁང་ཡང་སྒོ་ཕྱེ་ཡོད་ཀྱི་མ་རེད་ཟེར། ཕ་ཆུ་དགོན་པ་གི་ཚོང་ཁང་འདི་འདི་ལ་ཡོད་ཀྱི་རེད་ཟེར། ཨ་ནི་དགོན་པ་ཕྱོགས་ཀྱི་ཚོང་ཁང་ལ་འགྲོ་ཡ་ཡིན། ང་གཉིས་མ་གཞི་ནས་ར། ག་འདི་ཕྱོགས་འགྲོ་ཡ་ཧ་གོ་གོ་མ་རེད། ད་དགོན་པ་ཕྱོགས་ལ་འགྲོ་ཡ་ཡིན་གྱི་རེད་ཉིན་ནི་ཁོ་ལ་བསམ་ད་ར། ཡིན་ནའི། ད་དང་ཀེམ་གསུམ་པ་ལ་ཡོད་ལ་ས་ཚོང་ཁང་འདི་རེད། ད་ང་ཚོ་འགྲོ་དེ་ཡོད། ད་ས་ཆ་གསར་པ་ལ་ར། ཧ་ས་གོ་མི་འདུག་ས་ཆ་ད་ཀེམ་ཉོ་ཧོ་འདུག་ད་འོ་ནས་ཁོ་ར། ཀེམ་ཏོག་ཧོ་འདུག་དེ་ཁྱོད་ཚོ་མཐོང་གི་འདུག་ཁུ་སིམ་པོ་འགྲོ་དངོས་གནས་སྐྱིད་པོ་འདུག་དེ་ས་ཁོ་འདི་རེད་ར་བ། ང་ཚོ་དེ་ས་ཁོ་འདི་རེད། ང་ཚོ་ངེད་ཀྱི་བེལ་ཀོ་ནི་སྟོན་ས་ཕ་ཇི་འོ་འདི་སའིཌ་ནས་རེད། དེ་བེལ་ཀོ་ནི་ཞིག་འདུག་གི་འདི། འོ་འདི་སའིཌ་ནས་རེད། ཨེ་འདྲས་བྱས་ནས་ཕ་ཇོ་སའིཌ་སྟོན་ས་ངས་ཞིང་ཁ་ཡི་གི་འདི། ཧ་ཡ། ད་ཨེ་ནི་ཕ་ཇོ་སའིཌ་འགྲོ་ག་ད། ཀེམ་ཏོག་ཧོ་དོ་ད་ད། ང་ནི་ཀེམ་ཏོག་ཧོ་ཞུ་མཐོང་སོང་ན་ཁོ་རང་། དེ་ཡང་ང་ཕག་པ་སུས་ནི་བཞག་ཡོད་ཡིན་ན་ག་རེ་ཡིན་ན་ད་ད། ཞིང་ཁ་ནང་ལ་ཕག་པ་ཅིག་འདུག་དེ། ཨ་ཁུ་ཕག་པ་ཞིག་འདུག་ད་ཨ་ཁུ་ཕག་པ་ཡང་ང་འདམ་སྐྱོང་ཁོ་རང་ཆགས་བསྡད་ཤག་གཟུགས་པོ་པུ་ར། ཀི་རིམ་ཀ་ལར་རེད་འདུག་ད་ར། ཀི་རིམ་ཀ་ལར་ཅིག་ད་ཀུན་ཏུ་ནག་པོ་ཆ་འགྲོ་ཆ་འགྲོ་བྱེད་དེ་ཤག་ཀི་རིམ་ཀ་ལར་ཡིན་ན་དཀར་པོ་ཡིན་ན་དཀར་པོ་ཡིན་ས་རེད་ར། ཨ་ཕ་ཁྱི་མང་པོ་འདུག་ད་ང་ཞེད་ཀྱི་འདུག་ད་ཁོ་ལ། ཁྱི་ཞིག་འདུག་ད་ང་ཞེད་ཀྱི་འདུག་དཀོན་མཆོག་གསུམ་ས་ཁྱི་བྲོས་འགྲོ་ར་ད་ཨ་གོ་ཡིན་ངས་ཁྱི། མི་པུ་ར་མང་པོ་སླེབས་འདུག་ཨ་མ་ཁྱི་ཁྱི་མ་རེད་ཨ་ཙི། ད་ལས་ཚོང་ཁང་ནང་། ཨེ་རོགས་ཏུ་ལང་ཀ་ཚུ་ཆུ་ས་ནས། འདི་པུ་ར་དགོན་པ་ཕྱོགས་ར་པ། དགོན་པ་ཕྱོགས་རེད་ལ་ས། དགོན་པ་རེད་ད་འདི་སའིཌ་པུ་ར། སའིཌ་པུ་ར་དགོན་པ་རེད་ལ་ས། ཁྱིམ་ཐོག་ཧོ་དོ། ནས་ཁོ་རང་། དེ་བ་ལ་ཞོ་བའི་དགོང་དག་ཝག་ལས་ན་དངོས་གནས་སེམས་པ་ལ་སྐྱིད་པོ་འགྲོ་ཚོར་ས་རེད་དངོས་གནས་ཁོ་རང་། དེ་དཔེ་སྐྱིད་པོ་འདུག་ཞོགས་ཀས་སྔ་པོ་ད་དཔེ་སྐྱིད་པོ་འདུག་ད་ཞོགས་ཀས་དང་དགོང་དག་དེ་བ་ད། ཉིན་མོ་ལ་ཡང་དེ་ཚ་བ་ཡོད་ས་རེད་ག་ཅི་ན་དང་པོ་དགོང་དག་ང་ཚོ་མ་བབས་པ་དང་ར་ཚ་ཧོབ་ཆིས། དེ་སའོ་ཏི་སའོ་ཏི་རང་རེད་དེ་ཀོ་ཀོ་ནཊ་ཐོག་དེ་ད་མང་ལོས། ང་ཚོ་ཤི་ཆ་ལས་སྟབས་ཡོད་ད་མི་མང་པོ། ནས་སའུ་ཐི་ཕྱོགས་ལ་ད་ཨེ་སི་པེ་ཤ་ལི་ཡོད་པ་ར། དེ་བ་ལ་ཕེ་རེཤ་ཀོ་ཀོ་ནཊ་ཡག་པོ་རག་གི་ཡོད་ས་རེད་ད། ག་ཚོད་ཟ་ཟ་ག་ཚོད་བཏུང་བཏུང་ཡིན་ས་རེད་ད། དེ་ལ་རྫིག་པོ་མི་འདུག་ལ་དེ། དཀོན་མཆོག་གསུམ། ནམ་རྒྱུན་ག་རེ་བྱེད་ཀྱི་ཡོད་རེད་ནི། ནམ་རྒྱུན་ཝེ་སི་ལིན། ཨ་ལས། དེ་ངས་ཅིག་བྱུང་གི་འདུག་དེ་རིང་ཝེ་སི་ལིན་རག་མ་སོང་ཟེར། དེ་རིང་ཝེ་སི་ལིན་ཐོབ་མ་སོང་གོ། ཨོའི། ཨོའི། ཡོ་ཚོང་ཁང་འགྲོ་ཡོད་རེད། དེ་ལ་ཚོང་ཁང་ལ་སླེབས་ཡིན། སངས་རྒྱས་ཚེ་རིང་རུམ་ནང་ལ་བསྡད་དུས་སྐབས་སུ་ཡང་ཟ་ཡ་དགོས་འདུག་བརྙན་པར་ཡང་ཉོས་ཡིན། དེབ་ཆུང་ཆུང་ཉོས་སོང་ཡིན། ཡ་ཡ་དེ་ཡང་རི་ཀོ་ཆི་ཆོས་ཡིན་ན་མིན་ཧང་མ་སྟ། ད་དེ་སངས་རྒྱས་ཚེ་རིང་ལ་བརྙན་པར་ཡང་རུམ་ནང་བསྡད་འགྲོ་ཅིག་མ་རག་ཡང་ཅིག་ཟ་ཡ་མེད་ན། བརྙན་པར་ནི། ཨོ་ཊོ་ཅིག་འདུག་ཨོ་ཊོ་ལ་འགྲོ་བཞག་གོ་བསམ། ཨོ་ཊོ་ལ་ཞོན་ཡིན། ཨོ་ཊོ་ནི་འགྲོ་ཡིན། ཏིས་ཐག་རིང་སེ་འདུག་ར། གོམ་པ་རྒྱག་ནི་ཨོ་སི་ལི་ཡིན་ད། ཐང་ཆད་སོང་། གོམ་པ་རྒྱག་ནི་ཐང་ཆད་སོང་། ཨེ་སྙིང་རྗེ་ཁོ་སྐྱག་འོ་ར། ཐང་ཆད་ད་ཅི་ཡང་། དེ་ཚོ་ཡོད་མ་རེད་དེ་གང་། ར་སངས་རྒྱས། ཨ་ཁྲེབ་ཏོ། ཏུ་ཏུ། ས་ཆ་སྐྱིད་མོ་ཧོ། ང་གཉིས་འགྲོ་གི་ཡོད་དེ་འགྲམ་ལ་ཁོ་ར་འདུག་ད་ར། ཕ་གི་ལ་ཨོ་ཊོ་ད་ཡ་ཨེ་ནི་འགྲོ་དུས་སྐབས་སུ་མང་པོ་འགོར་གྱི་འགྲོ་ཞིག་མཐོང་སྟ་ར། ད་ཨོ་ཊོ་ལ་འགྲོ་གི་ལ་སྟ་ཨོ་ཊོ་འདུག་ད་ལ་སྟ། ཨོ་ཊོ་ག་ཚོད་ལ་ར་སྒོར་མོ་30་རེད་ལ་སྟ། ཨོ་ཊོ་གི་འགྲམ་ལ་ཁོ་ར་སྐར་མ་2་ནང་བཀྱག་བཞག་སོང་། སྐར་མ་2་འགོར་རེད་གི་མ་རེད། སྐར་མ་1་ཡིན་གྱི་རེད། ཀུན་ཆ་སྐར་མ་2་འགོར་རེད་གི་མ་རེད། ཨེ་ཅག་འདུག་འགྲམ་ལ་ཁོ་ར་འདུག་ཡ། དེ་མི་གསར་པ་ས་ཆ་གསར་པ་ལ་སླེབས་ན་ཨེ་འདི་ད་ཧ་མ་གོ་ན། སྒོར་མོ་30་ད་ག་སེ་འགྲོ་སོང་། ཡ་ཡ་ད། དེ་ངོ་ད་གེ་སི་ཧའུ་སི་ལ་སླེབས་ཚར་ཡིན། གྲོད་ཁོག་ལྟོགས་ངེས་འགྲོ་ཆེ་ད་ཆུ་ཚོད་8་པ་ཡོལ་ཚར་དོ། ད་སྤྱི་འཐུས་ཚོགས་པ་ཨ་ཅག་སླེབས་སོང་། ཡང་ང་དེ་ཤིང་ཏོག་མང་པོ་ཅིག་ཁྱེར་སླེབས་ཤག་ཤིང་ཏོག་ཁྱེར་སླེབས་ཤག་ཡང་ང་། ཀོ་མ་རེད། གཅིག་གཉིས་ཅིག་སྤྲད་པའི་སྒང་ལ་བཞག་ཅིག་ཨེ་དེ་མང་པོ་བཞག་ཡིན་པས། གཅིག་གཉིས་ཅིག་བཏོན་བཞག་ཨེ་ནི་མ་བཞག་མང་པོ་མ་བཞག་དེ། མ་རེད། ཁོ་ཚོ་ཟ་གི་རེད། ང་པ་པས་དེ་བཏུམ་དེ་ཁྱེད་ཚོ་ཚང་མས་བཏུམ་ཟ་ཡོང་མ་རེད། ཁོ་ཚོ་ལ་ལྟོས་ང་ཚོ་ཨེ་པ་མ་གཅིག་པ་རེད། ཕ་ཚོ་ཁོ་ཚོ་བཞག་ས་ཡོད་མ་རེད། ཨ་རེད་རེད། ཡ་ཡ། གཅིག་པ་རེད་མ་རེད། མ་ནི་ཁོ་ཚོ་སླེབས་ཀྱི་ཡོད་ད་ན་སླེབས་ཀྱི་ཡོད། ཅམ་ཡོང་གི་ཡོད། ཨ་ཡོང་གི་ཡོད། ཆང་ས་རེད་ད། དེ་སྲིད་དུ་ཁོ་ཚོ་དགའ་མ་སོང་ཟེར། མོ་སྔ་པོ་ཞིག་ལངས་གི་རེད། ང་སྔ་པོ་ལངས་དགོས་ར། དེ་ང་ཚོ་ནང་ཚོ་བདུན་པ་ལ་བེར་པ་ས་འགྲོ། གཅིག་པ་རེད་ང་ཚོ་རང་ཚོ། ཡོད་རེད། གྲྭ་ཚང་ཞག་ཚོ་རེད་ཡ་ཨེ་འདྲ་འདྲ་འདྲ། སབ་ཇི་བཙོང་ས་འདི་འདུག་ཞུ་ད་ཞུ་ད་ད་དེ། སྦྲང་སྦྱོར་སྦྲང་སྦྱོར་ཟ། གནམ་གྲུ་ལ་ཁམས་ལོ་ལ་སྦྲང་སྦྱོར་ཟ། སྦྲང་སྦྱོར་དང་མང་སྦྱོར་སྐོར་དང་། 2024ལ་གནམ་ལོ་ཚེས་པའི་དགའ་སྟོན་རྟེན་འབྲེལ་ལ་བཀྲ་ཤིས་བདེ་ལེགས། དེ་ད། ནད་མེད་ཚེ་རིང་བདེ་སྐྱིད་ཕུན་སུམ་ཡོད་བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་ལམ་ཡོད་ད། ལགས་སོ་ཐུགས་རྗེ་ཨ་ཕ་ཡ། ཨ་ནི་མི་རམ། ངས་ཁྱེད་རང་ཟེར། 2024ལོ་ལ་ཨ་ནི་བསམ་དོན་ལྷུན་གྱིས་འགྲུབ་པ། ཨ་ནི་སེམས་པ་ཁ་བཏགས་ལ་དཀར་ར། ཨ་ནི་སེམས་པ་དང་འཇམ་པ། ཨ་ནི་བསམ་བློའི་ནང་ནས་གནས་ཚུལ་ག་རེ་ཡིན་ན་ཚང་མས། བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་ལམ་ནད་མེད་ཚེ་རིང་བདེ་སྐྱིད་ཕུན་སུམ་ཡོང་བའི་སྨོན་ལམ། ཨོ་ཁེ། ཕར་འགྲོ་སེམས་པའི་སློབ་གྲྭ་ལ། སློབ་གྲྭ་སློབ་གྲྭ་ལ་ཚང་མས་དང་པོ་དགོང་དག་ཆུ་བོ་དང་ལྷག་སོང་། ད་ད་ལྟ་ལས་ཁུངས་བཅར་བཅར་དགོས། བེ་བི། བེ་བི་སངས་རྒྱས་ཚེ་རིང་ཨ་མ་སངས་རྒྱས་ཚེ་རིང་རྣམ་པ་འགྲོ་ལ་ཚེ་རིང་ཉམས་ཞུ། Oh, good, goodbye, ཨ་མ། So sweet, yeah. ཨ་མ་ཡ། གཞས་བཏང་རེད། གཞས་བཏང་རེད། ཨོ་ཁེ། རེད་རེད་ཡ། རུམ་ག་ནས་འདུག་འོ་ཟེར་ཏེ། རུམ་འགྲིག་ཤག་ཡག་པོ་འདུག་ཕྲུ་གུ་རྩེད་མོ་རྩེ་དེ་ཡག་པོ་འདུག་བུ་ཆུ་ད་ས་ཆུ་ན་འགྲིག་གི་རེད། ཐུབ་ཚོད་ད་ག་ལ། འདི་ནས་ག་ཅིག་རེད་བུ་ཆུ་ཟེར། འདིར་ལྟ་ཡི་ཟེར་བ་འདིར་བིའུ་འདིར་ལྟ་ཡི་ཟེར། བིའུ་ཡག་པོ་འདུག་ད་ཤིང་སྐམ་པོ་དེ་འདྲ་ལྟ་ཡག་པོ་འདུག་ཡག་པོ་འདུག་ང་ཁྱིམ་དུ་ཁོ་མཐོང་སོང་། ཡ་ཡ། ཤིང་ཏོག་ཅིག་སྤྲད་ཤག་ད། ད་བེ་བི་ལ། ཇུ་ཏ་ཙ་ད་ག་རེ་ཆ་ཤི། བཙོག་པ་ཡོད་ཆ་ཤི་ལང་ཀ་དེ་ལ་པུ་ར་གོན་ར། ད་བེ་བི་ལ་ཇུ་ཏ་དེ་བསྐོན། ད་ཁ་ལག་ཟ་བ་འགྲོ་རེད། ད་ད་ཁྲེབ་ཏུ། ག་ཅི་གེ། ག་ཅི་གེ་མ། སྡུག་ཅག་སངས་རྒྱས་ཚེ་རིང་སྡུག་ཅག་ད་དེ་ལ་ཞོགས་ཇ་ཡོད་ས་རེད། དེ་ལ་ཞོགས་ཇ་ཟ་ཡ་ཡིན་ས་རེད། སིང་གར་གཡུག་སེ་ད། ད་ཁོ་འགྲོ་གི་འདུག་ཨ་པ་ཏོ་ཏོ། བ་ཅིག་རེད་ཝའི། ཚུར་ཤོག་ཚུར་ཤོག་མ་ཚུར་ཤོག་ཐུག་ཁྲིད་ཏོ། སངས་རྒྱས་ཚུར་ཤོག་མ་མ་མ་ཨམ་ཆི། ཅོ་ཅོ་ཐ་ར་སྤེན་པ་ལ་དེ། དེ་ཨ་ཅག་བུ་མོ་སྙིང་རྗེ་མོ་ཞིག་འདུག་ད་དེ། ཨ་ཅག་སྙིང་རྗེ་མོ་ཞིག་ཁ་ལག་ཟ་ཟ་དེ་སེལ་ཕི་ཅིག་ལེན་ད་ཅོ་ཅོ་མཉམ་ལ། ཡ་ཡ། ཨ་དེ་ཅོ་ཅོ་གི་ཁ་ལག་པུ་ར། ད་ཞེ་ས་ཤེས་ཀྱི་མེད་ར། པླེ་ཊི་ནང་ལ་བླུགས་ཚར་སོང་། ཞེ་ས་ནི་ཤེས་ཀྱི་མེད་ར་སྐད་ཆ། བེ་སི་ཏེ་ད་ཞེ་ས་ཡག་པོ་ཤེས་ཀྱི་མེད་ད་ང་ཚོ་ཡང་ནོར་མལ་འདི་རྒྱབ་དེ་གོ་ར། ཉི་མ་གཅིག་ངས་འཁྲུངས་སྐར་ལ་སྟོད་ཐུང་འདི་མཆོད་ཨ་ལེ་ཨ་ཅན་པ་ཕྱེད་ཀ་ཟ་ཚར་ཞིག་རེད་ཨོ། ང་སྟོད་ཐུང་ཟ་དེ་ཡིན་པ་སྟོད་ཐུང་མཆོད་ཨ་ལ་ངས་པུ་ར་ཟ་ཞེས་ཡོད། ཡ་ད། ཞོགས་ཇ་སྙན་པོ་མྱང་གོ། ཐུགས་རྗེ་གནང་། དཔེ་ནི་ཡུག་དང་ཇུ་ད་པུ་ར་སངས་རྒྱས་ཚེ་རིང་ད། ངས་ང་ཐུག་ག་ལེ་ད་ང་ཐུག་ག་ལེ་ད་ཨེ་འདྲི་མ་ལ་ཡ་ང་། རུང་ཁ་ཡ། དེ་ང་ཐུག་ག་ལེ་ད་སི་པེ་ཤ་ལི་ར། ང་ཐུག་ག་ལེ་ཨེ་འདྲི་ཐུག་ག་ལེ་ཡ་ང་ས་ཀེམ་གསུམ་པ་ལེ་མ་རེད། ཀེམ་བཞི་བ་ནི་ཐུག་ག་ལེ་རེད་ཡ། ཡ་ང་ཐུག་ག་ལེ་ཤ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། མ་ལོ། ཡ་ང་མང་ང་ཅིག་ཁྱི་ལེ་དོན་ཀྲུ་ལ་ཉན་པ་ཇུས་བ་ལང་འོ་མ་ད་ང་ཚོ་བ་ལང་འོ་མ་ལས་བ་ཅི་འོ་མ་ཡ་ང་ཐུགས་ཆེ་ན་ད་མོ་ཆང་ས་འགྲོ་ཡ་ཏིས་འབྲེལ་ལ་རེད་ཤ་ཡ་ང་། ཡ་ད་ལོ་འགྲོ་ཡ་སི་ཆང་ས་འགྲོ་ཡ་སི། ཐུགས་ཆེ་ན་འགྲོ་ཡ་ཤི། དེ་དེ་ལོང་མི་འདུག་ཆང་ས་སི་ཛན་རེད་འདུག་དེ་ལ། ད་ཆང་ས་ཁོ་རང་གསུམ་འགྲོ་འོ་དོ་དེ་རིང་ཉི་མ་གཅིག་ཁོ་རང་ལ། གཉིས་འགྲོ་རེད་ཨ་ལེ། ཡ་ཨན་བའི་ཚང་མ། ཡ་ཡ། ཐུགས་རྗེ་ལོ། ཐུགས་རྗེ་ལོ། ཨ་ཡ་བའི། མ་ལོ། མ་ལོ། མ་ལོ་ད། ད་མ་ལ་ང་ལུ་ཨེ་ད། ཨ་འདས་ད་ང་ཚོ་གཞས་པ་ཚང་མ་འཛོམས་སོང་རྗེས། དེ་ཞེ་རང་པ་སངས་ཚེ་རིང་ལགས། ཨ་ནི་པད་མ་ལགས། ཁ་རོག་སྤེན་པ་ལགས། ཁོང་གི་གཉེན་ལགས། ང་ཚོ་ཞོགས་ཇ་ཟ་དེ་ཡ་རེད། ང་ར་སྤྱི་འཐུས་ཚོགས་པ་གི་དེ་ང་ཚོ་འབྲེལ་བ་བྱེད་མཁན། ང་ཚོ་བྲེག་ཕ་སི་ཟ་ཚར། ད་ཏིས་ངའི་ཨ་ཕ་ང་གཉིས་ད་ཏིས་བྱེད་ལ་ང་གཉིས་ད་ཡང་ཇོག་བྲིས་ཤེས་ར་ཏིས་པེག་ཊིས་བྱེད་རྒྱུ་ར་པེག་ཊིས་བྱེད་རྒྱུ་རེད་ར། ང་ད་ཉི་མ་དང་པོ་ལ་ལངས་ཀྱི་མེད། ཉི་མ་གཉིས་པ་ལ་ལངས་ང་ཡིན་པ། འོ་དེ་བས་ཏིས་རིང་ལ་ལངས་ང་ཡིན། ང་ཞེ་དྲག་ཞེ་དྲག་ཇོག་ཤེས་ཀྱི་མེད། ལ་འདི་རེད་ད། དེ་ལ་སྤང་སྙིང་རྗེ་མོ་ཞིག་བཏབ་འདུག་དེ་ལ་ཆུ། དེ་སྤང་དེ་ཕྱི་གི་སྤང་ལ་ཡི་དོ་དེ་ས་རེད། ཀེ་ལ་དེ་ཕྱི་གི་སྤང་ར། ཕྱི་གི་རེད་ཕྱི་གི་ནི་སྤང་རེད་ལ་ཡིན་དེ་རེད། མ་རེད། ཨ་ལེ་ལེ་མ་རེད། ང་ཚོ་གཞིས་ཆགས་ལ་ཕྱི་གི་སྤང་ལ་ནི་འདྲེ་འདྲེ་ཞེ་པོ་དར་སྟ་ང་ནི་འོ་དེ་གི་རེད་བསམ་བྱུང་། བཏབ་ནས་ཞེ་དྲག་འགྲོ་ཡོད་ས་མི་འདུག་ཨ་ད་ཆུ་བླུག་གི་འདུག་སྙིང་རྗེ་མོ་བྱས་ནས་བཏབ། ཨ་ཕ་ང་གཉིས་དེང་སང་ལ་ལ་ཡ་ང་ད་ཞེ་དྲག་ལང་ག་མ་རག་ཡ། ཡིན་ན་ཡང་ཏིས་ལང་རྒྱུ་དེ་ལ་ང་ཌའི་ལོག་དེ་ཚོ་དྲན་པ་བཞག་འོ་ར་དེ་པཱ་ལགས་ཀྱིས་བྲིས་ནས་ང་ལ་ལབ་ཀྱི་འདུག་དེ། པཱ་ལགས་ཁྱོད་ལྟར་པེག་ཊིས་ཆོག་མེད་རེད། ཁྱོད་ཤེས་ཀྱི་ཡོད་ཁྱོད་ད། ཁྱོད་རང་ལ་ཡ་ཡོད་ཀྱི་བྲིས་ཡོད། ངས་ད་སྦྱང་དགོས་རེད་ད་ང་། སྦྱང་དགོས་རེད། ང་ད་མང་པོ་ལ་ཡ་མེད། ང་ད་ཉུང་ཉུང་ཅིག་ལ་ང་ཡ་ཨ་ཙོ་ཤེས་ཀྱི་འདུག་ཚ་བ་འདུག་ད་གནམ་གཤིས་ཚ་བ་འདུག་སངས་རྒྱས་ཚེ་རིང་སྙིང་རྗེ་ད་ད་ག་འདྲ་ཉར། ཡ་ཅིག་བཀབ་བཞག་རྒྱུ་དེ་པི་ཞིག་འདུག་ལོ་ལེས་མཐོང་མི་འདུག་ མང་པོ་བཀབ་དགོས་ར་ཁོ། གཞན་པ་གས་མ་བཀབ་ནས། ད་ཡིན་ནའི་པེག་ཊིས་བྱེད་དུས་ད་ང་ལ་ཡ། ང་ལ་པེག་ཊིས་བྱེད་བཅུག་གི་འདུག་པ་ལགས་ཀྱི་ཡོ། ང་ཡང་སློབ་གྲྭ་གཡུག་ཚར་ནས་ཡ་ཏིང་ཅང་ལ་ཐེངས་མ་དང་པོ་ཡིན་ད་དཀོན་མཆོག་སློབ་གྲྭ་གཡུག་ཚར་ནས་ཐེངས་མ་དང་པོ་རེད། ཐེངས་མ་དང་པོ་ད་མ་རེད། སློབ་གྲྭ་གཡུག་ཚར་ནས། སློབ་གྲྭ་གཡུག་ཚར་ནས་འདི་ཕྱི་ལ་ཡང་འདྲ་མ་འདྲ་བོ་ལ་གཞིས་ཆགས་ལ་འདྲ་གཞས་འཁྲབ་རེད། ཡིན་ན་ཡང་ད། འོ་འདི་འཁྲབ་རྒྱུ་དང་འདི་ལོགས་ཀ་ར་དེ་ལ་ད་དཀོན་མཆོག་གསུམ་ཅིག་ཧ་སི་ཊེ་ཇི་དེ་ཆེན་པོ་འགྲོ་སུ་རེད། གྷ་རའུན་ཌི་ལ་རེད། མི་ཡང་ཡག་པོ་ཡོད་གི་རེད་ཡོང་གི་རེད་ལབ་ཀྱི་འདུག་དེ་ལ། འོ་དེ་གི་ད་དེ་དངངས་སྐྲག་འགྲོ་ཤི་ལབ་ཀྱི་འདུག་ར། ང་ཚོ་གཞིས་ཆགས་ད་སྙིང་རྗེ་དེ་གཞིས་ཆགས་ཆུང་མ་ར་མི་ཡང་ཞེ་དྲག་ད་ཡོད་མ་རེད། ཨ་འདི་དེ་འཁྲབ་པའི་ལ་ངོ་ཚ་གི་མི་འདུག་མི་མང་པོ་མེད་ན། ད་དེ་ལ་ད་ཁོང་ཚོ་སྡིངས་ཆ་ལངས་པ་ད་མི་མང་པོ་མཐོང་ར་ཌའི་ལོག་འགྲེལ་པ་བྱེད་འགྲོ་དེ་ང་ནི་དེ་ཤུགས་ཆུ་ཆུ་དེ་ཁྱིམ་འགྲོ། ཏིས་ཀོ་ཌའི་ལོག་དེ་ཡང་ད་ལྟ་ལས་བར་ད་ར་ད་དེ་སེ་གོ། मिलते हैं ब्रेक के बाद། ད་དེ་ང་ཚོ་དང་པོ་གླིང་ག་གླིང་ག་ཅོ་ཅོ་གི་ང་གོམ་པ་བྱེད་ག་འགྲོ་སྲིད། ད་དེ་གོམ་པ་བྱེད་ག་འགྲོ་ཡ་རེད། ཡང་དེ་བར་ཡ་ཞུ་ཡ་ཙམ། ཞོགས་ཀའི་སློབ་གྲྭ་ཐོན་ས། དེ་ད་ག་རང་བར་དུ་སླེབས་པ། བཀྲ་ཤིས་བདེ་ལེགས། ཚོང་ཁང་ཨེ། ཚོང་ཁང་སྐད་གྲགས་ཆེ་ཤོས་རེད། སློབ་གྲྭ་ཆུ་ཊི་བྱས་ཡིན་ས་ཁོང་ཚོ་སོང་། ཊའི་མིང་ཡོད་འགྲོ་དུས་སུ། Thank you. ཡུ་ཊུབ་ལ་བཟོས་སོང་ལ་སྐད་རྒྱབ། ཨོ་ཚོང་ཁང་ཡག་པོ། ཀེམ་གསུམ་པ་རེད་དེ། ཀེམ་གསུམ་པ་ཀེམ་གསུམ་པ་གི་ཚོང་ཁང་། ད་ཀེམ་གསུམ་པ། ཀེམ་གསུམ་པ་ཚུ་ལྔ་པ་རེད། དེ་ནི་ཀེམ་ལྔ་པ་ཡིན་ས་རེད། དེ་དགོན་པ། དེ་ལ་དགོན་པ་ཆེན་པོ་ཆེན་པོ་ཡག་པོ་འདུག་དགོན་པ་མིང་ག་རེ་དེ། དཔལ་ལྡན་མཐོ་འབྲིང་། དཔལ་ལྡན་མཐོ་འབྲིང་པདྨ་ཚལ་མོ་མོ་ནེ་སི་ཊི་རི། ཚལ་མོ་ནེ་སི་ཊི་རི། འདི་ནི་དགོན་པ་འདི་ཡིན་ཟེར། ཚེ་སྔོན་མ་གི་ད་ཞེ་ས་མ་ཞུས་ན་ཅ་ལག་རྩ་ཆེན་པོ་དེ་འདྲའི་རྙིང་པ་དེ་འདྲའི་ཡོད་རེད་ཟེར། འོ་དེ་ཅི་རེད་ཟེར། ད་ནེག་སི་ཊི་ལ་ཡོང་ངས། ད་མི་འདུག་དགོན་པ་སྒོ་བརྒྱབ་ཤག་ད་ཅི་ན་སྨོན་ལམ་ཡོད་ར། འོ་དེ་གི་ད་ཀེམ་ལྔ་པ་ཨེན་ཊི་རི། འོ་ནས་ཁོ་རང་རྫིག་པོ་འདུག་ད་ནང་ཁོ་རང་རྫིག་པོ་འདུག་ནང་ཚང་མ་ལ་ཨེ་སི་ཡོད་རེད། དེ་ལ་ཨེ་སི་བཏང་མཁན་སོང་ཡ། ཨེ་སི་ཡོད་མ་རེད། རླུང་འཁོར་དང་ཀུ་ལར་ཡོད་ཀྱི་ར། ད་ཡོང་བཏང་སོང་མ་རེད། བཏང་མཁན་ཡོད་མ་རེད། དེ་ནི་ཡང་དགོན་པ་ཅིག་ཡོད་ཟེར། དེ་ནང་པ་མཇལ། མཐུ་སྟོབས་མངའ་བདག་པདྨ་སམ་བྷ་ཝ། དགོན་པ་མིང་ག་རེ་འདུག་དགོན་པ་ད་མ་ར། ནོར་བུ་རི། ནོར་བུ་རི་ཡོད་ས་འདུག་ཨོ་གུ་རུ་སྐུ། ཁོ་ཁ་གི་ནོ་ཅིག་པ་ཞིའུ་བཏང་ཞིག་ཨ་ལེ། ང་ནི་བརྗེ་པོ་རྒྱབ་མེད་ཚུར་ཡོང་དུས་ཉལ་ཏེ། སྐུ་ག་འདྲ་རྫིག་པོ་ཞིག་ཤམ། མ་ནི་སྐོར་ར་ཞིག་རྒྱབ་སྟེ་འདུག་ཏོ། ཁ་ཐུག་འགྲོ། ཁ་ཐུག་བྱེད་རོགས་ར། ཁ་ཐུག་བྱེད། སྒོ་ད་རྒྱག་མ་སྒོ་རྒྱག་མ། དང་པོ་བྱེད་ག་འགྲོ་ར། ཧན། ཁོ་མ་རྒྱག་བ་ལོ། ཁ་ད་ཁྱི་མེད་ཨ། ཨེ་ཁོའི་ཅབ་པལ་པེ་མ་ནི། ང་པིན་ནི། ཕ་གི་རུ་པི་ཤ་ནི། ཨ་རེད། ཕ་ནི་པི་ཡིག་ཤེ་རོ། ཌོ་ནེ་ཤན་བོག་སི་ཡང་འདུག་ལྷབ་སོ། ལྷབ་སོ་དེ་བཏང་གི་རེད། སྐྱབས་རྗེ་ལ་སངས་རྒྱས། སྐྱབས་རྗེ་བྱས་མ་སྐྱབས་རྗེ་སངས་རྒྱས་ཚ་ཚེ། སངས་རྒྱས་སྐྱབས་རྗེ། ཁོ་ཚ་ཚེ་གིར་ད་ལ་ད་ཁོ་ཚེ་ཚེ་ཡ་སྒོ་ས་ལ་བཙུགས་ཅིག་སྐྱབས་རྗེ། སྐྱབས་རྗེ་ཚ་ཚེ་ཝེ། ཞི་ད་ནི་སྐྱ་སྐྱ་ཚོགས། སྐྱབས་རྗེ་བྱས་མ་དེ་པ་པ་སྐྱབས་རྗེ་བྱེད་དང་། ཨོ་དེ། ཅི་དེ་མ་ཅི་ལ་ཅི་ཅི་འགྲོ་ཞེས། སངས་རྒྱས། ཨོཾ་མ་ཎི་པདྨེ་ཧཱུྃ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 ་མ་ཎི། ཀོ་ར་ད་གཡས་སྐོར་འགྲོ་ཕ། གཡས་སྐོར་འགྲོ་ཤོག་གཡས་སྐོར་འགྲོ་གཡས་སྐོར་གཡས་སྐོར་འགྲོ། ཨོ་འདུག་སེ་ནི། ཆེབ་ཏོ། ནོར་བུ་རི་ནོར་བུ་རི་ས། གུ་རུ་རིན་པོ་ཆེ་སྐུ་ཆེན་པོ་ཡོད་ཞིག་འདུག་ང་ཚོ། དེ་ལ་ཀེམ་ཚང་མ་ལི་རེད་བསང་གསོལ་བཏང་ག་ཨ་ཅོ། ཀེམ་ཚང་མ་ལི་རེད། སྐྱབས་རྗེ། སྐྱབས་རྗེ། དེ་ད་གུ་རུ། གུ་རུ་སྐུ་ནང་ལ་ཕེབས་ཁྱེད་ཡོང་དུས་ནང་ལོགས་འཛུལ་དུས་སྐབས་སུ་བཟོས་ནས་བི་འགྲོ། སངས་རྒྱས་ཁ་བཏགས་ཕུལ་ཡ་མ། གུ་རུ་ལྷ་ཁང་། གུ་རུ་ལྷ་ཁང་དགོངས་དག་ང་ཞེ་དྲག་ཤེས་ཀྱི་མ་རེད་ད་ཡང་དེ་འདྲས། གུ་རུ་ལྷ་ཁང་། གུ་རུ་ལྷ་ཁང་། ནི་ཅེ་ཁོ་ཁ་བཏགས་ཆུང་ཆུང་ཆུང་ཟེར་དེ་ཤི། ཨ་མ་དེ། ཁོ་ནི་དབུ་ནག་ཟི་རི་ཆ་ཁ་ད་གཏུབ་དེ་ཤི་རྒྱ་ག་དེ། ཆ་པ་ཁྱོད་ཡག་པོ་ཆེ་ཤི་མ་ཏུ་པར་པི་མོ། ཡང་འགྲོ་བར་ད་ཤི་མ་ལ་ཧོ་ཟི། དེ། ཕ་གི་དེ་ཀེམ་ཞི་བ་རེད། ཕ་ཇོ་ཟེར་དེ། ཕ་གི་དེ་ཀེམ་ནང་དེ་ཞི་བ་རེད། དེ་དཔེ་ཀེམ་ཏོ་ཉིན་ཏོ་སུ་ཤི་དེ་སྐོར་ར་རྒྱབ་ན་བི་ཡ། ཨིན་ཁོ་ར་ལས་དེ་འདྲ་རེད་སྐོར་ར་རྒྱབ་ག་ལས་ལ། ལོ་ཆང་ས་འགྲོ་ཡོད་ས་རེད་ད་ཡང་ཕ། དེ་ཆང་ས་རྒྱབ། ཡོད་ས་རེད་ཞེས་སྐད་ལྡིང་ལྡིང་དགོས་གི་ད། ད་འདྲའི་ཆེ་ཕ་ཇོ་དེ་པུ་ར་ཀེམ་ཞི་བ་རེད་ས། གཞིས་ཆགས་དཔེ་ཆེན་པོ་རེད་ཤག་ཡ་ཐག་རིང་པོ་རིང་པོ་འདུག་ར་གཞིས་ཆགས། དེ་པུ་ར་ཀེམ་ཞི་བ་རེད། དེ་ཕ་ཇོ་མ་ཕ་ཕ་ནི་ཡ་ཞེ་གཅིག་གི་དེ་ལ་སི་མ་ལ་གཅིག་བྱས་ལ་སི་མ་ལ་གཉིས་བྱས་ལས་ཆང་ས་ཡོད་ས་རེད། བིན་བུ་ལས་མེ་མན་ཆི་གོ་ས་རེད་ཡ། དེ། དངོས་གནས་ཁོ་རང་རྒྱ་ཤོད་ར་དཔེ་རྒྱ་ཤོད་ཆེན་པོ་རེད་ཤག་ཡ་རྒྱ་ཤོད་ཡོད་ཆེན་པོ་རེད་ཤག་ཨ་ལེ་ཤུ་ཉོ་ཡིན་ཟེར། དེ། ཤུ་ཉོ་ཡིན་ཟེར། རྒྱ་རུང་ཞིག་ཤུ་ཉོ་རེད་དེ་ལ། ཨོ་ནེ། ཤུ་ཉོ་རེད་ས་པ་དེ། སྐྱབས་ཤེས་བྱ། One, two, three. འགོ་ཚུགས་རོགས་ཁོ་སྐྱབས་ཤེས་བྱ། ང་ཚོ་ལ་ཡང་ང་དེ་ཅོ་ཅོ་གི་དགོན་པ་བྱེད་ག་ཁྲིད་ལས། ད་དེ་གུ་རུ་སྐུ་མཇལ་ཚར་ཡིན། ད་དེ་ནས་ག་རེ་བྱེད་དགོས་འདུག་ད་ཡང་དགོན་པ་གཅིག་ད་ད་སྒོ་རྒྱབ་ཤི་ད། ནོར་བུ་རི་ནོར་བུ་རི། དེ་ཡིན་དུ་ཁོ་ག་འདྲ་འདུག་པུ་ར་དར་ལྕོག་ད། ད་ དར་ལྕོག་འགྲོ་འདི་ལྟ་རྒྱུ་མཐོང་ན་དེ་སེམས་པ་སྐྱིད་པོ་འགྲོ་ཞུ་འདུག་སེ་འོ་མ་འོ་གུ་ལུ་ཅའོ། ཁ་ཅིག་ཟ་པ། ཁ་ཅིག་མ་ཟ་ག་སྟ་ཡིན། དར་ཆེན་ཡོད་ཅི་ཡོ། བེ་སི་ཊི་ཏའི་མ། ཕ་གི་གཅིག་པ་འདི་འདི་བཏང་ཅིག་ད་དེ་ནི་ཡང་འབྲས་སྤུངས་དགོན་པ་རེད། འབྲས་སྤུངས་དགོན་པ་མཇལ་ག་འགྲོ་ཡ་ཡིན། དེ་སྨན་ཁང་ཡིན་ས་རེད་ད། འབྲས་སྤུངས་ཀྱི་སྨན་ཁང་རེད། དགོན་པ་གི་སྨན་ཁང་རེད། དགོན་པ་གི་སྨན་ཁང་རེད་དེ། ད་དེང་སང་གཞིས་ཆགས་ག་བ་ཡིན་ན་གཅིག་པ་རེད་འདུག་ད་གོམ་པ་བརྒྱབ་ནས་འགྲོ་མཁན་མི་འདུག་ད་ཞེ་དྲག་ཡ་སྐུ་ཊི་དང་མོ་ཊ་དང་དེ་འདྲ་རྐྱང་རེད་འདུག་ད། ད་དགོན་པ་ནང་ལོགས་ཀྱི་ཨེན་ཊི་བྱེད། ཁྲེབ་ཏོ། འགྲོ་དགོན་པ་ཅིག་ག་འགྲོ་དང་སྐྱབས་ཤེ་ཅིག་ག་འགྲོ་སྐྱབས་ཤེ། ཕ་ཆུ་ནས་འགྱུར་ད་ཧང་། ཏིང་ཤོ་སི་ཝེ། ཏིང་ཤོ་སི་ཨུ་ན་གི་ཡང་སངས་རྒྱས་ཚེ་རིང་སྐྲ་པུར་པེ་ཀོ་པུར་ཨུ་ན་རེད། སྐྱབས་ཤེ་ཆི་ག་ཨ་སངས་རྒྱས་ཚེ་རིང་། ལགས་སོ། ཁོ་ལག་པ་འཇུས། ཐེངས་ཤིག་ཁོ་བཞག་ཡོང་། ད་སྐྱབས་ཤེ་བྱེད་མ་སྐྱབས་ཤེ་བྱེད། བི་ཌིའོ་སུན་འགྲིག་ར་གི་ལ། མ་ཡང་དགོན་པ་ཁ་ཤས་ཡང་སུས་ཆུང་མི་འདུག་ཨ་ཙི། དཔེ་འདི་ངས་མི་འདུག་པ་བྱས་ཚར་ཡིན། དེ་ནས་ཡ་ད་ག་འགྲོ་ཚར། དངོས་གནས་ཁོ་རང་དགོན་པ་ཡོད་ནང་ལོགས་ལ་ཡོད། ག་ལ་འོར་དེ་ཨ་ཕ། གཟི་བརྗིད། གཟི་བརྗིད་ག་འདྲ་འདུག་ཨ་ཕ། ད་ང་ཁྲུན་ཅི་བཏང་ཡོད། ཧོ་དེ་གི་ད་ངས་ག་ལ་འོར་རེད་ལ་སྐད་ཆ་དྲིས་ས་ང་སོ་སོ་ཤེས་ཀྱི་མེད་ན་ཡང་ངས་སྐད་ཆ་དྲིས་ས་ནི་གཟི་བརྗིད་ཚ་བོ་འདུག་ཨ་ནི་དེ་ནས་ཡང་ང་ཚོ་ནང་མི་ཇོ་ཡན་གཉིས་གསུམ་ཅིག་ཡོད་ར་ཁོ་ར་ལ་ཁྲུན་ཅི་བཏང་ཡོད་འདྲ་བཤད་ཡིན། ཨ་ནི་ང་རང་གི་ཕྱི་རྒྱལ་ཨ་ཅག་ང་རང་ལ་ཡག་པོ་བྱེད་མཁན་ཨ་ཅག་བཀྲ་བཟང་། ཁོ་རང་ནང་མི་ཚོ་ལ་ཡང་ཁྲུན་ཅི་བཏང་ཡོད་དེ་ཡིན། ད་ཡིན་དེ་ཅི་དེ་ཡ་ཅིག་ག་ན་འགྲོ་ད་དང་ད། དེ་དེ་ལ་ཇ་གཅིག་བཏུང་ཡ་ལེ་ཡིན་དེ་ཇ་བཏུང་ཇ། དེ་ཇ་སླེབས་ཚར་སྟེ། དྲི་མ་ཁོ་རང་། སི་སི་སངས་རྒྱས་ཚེ་རིང་ད་དེ་རུ་ཆེན་མོ་སངས་ཚེ་རིང་པེ་ཀོ་པུ་ར་ཨུ་ན་གི་ད་ཇ་སྦྱར་ཏེ། ཇ་བཏུང་ན་ག་རེ་རེད། ཚ་བོ་གི་ཚ་བོ་ཟེར་གི་རེད་ལ། ང་ཅོ་ཅོ་གི་དེ་གོམ་པ་དང་དེ་ཇེ་ག་ཁྲིད་འགྲོ་སོང་ད་ལ། དེ་འདྲའི་རེད་ཤག་ད། ཞེ་ཆ་ཀིམ་ཏོག་ཁོ་འདུག་ཆེན་པོ་ཡང་འདུག་ཞིམ་པོ་ཞེ་པོ་འདུག་སྟེ། ང་ད་ལྟ་བཏུང་ཐུབ་མ་སོང་ཚ་བོ་འདུག་ཨ་ཅག་བཏུང་ཚར་རེད། ང་ནི་བཏུང་ཐུབ་མ་སོང་པུ་ར་ཡོ། ཡ་ཡུ་ཚ་བོ་འདུག་དེ་ཏིས་ཅིག་གྲང་མོ་ཆ་ཁོ་ར་ཞེ་པོ་འགོར་སོང་། ཇ་ཞིམ་པོ་འདུག་ཁྲེབ་ཏོ། ཨུ་ན་ཛི་རེ་ཁྲེབ་ཏོ། ཇ་ཞིམ་པོ་འདུག་དངོས་གནས་ཁོ་རང་། ཇ་ཞིམ་པོ་འདུག་ད་ལོག་འགྲོ་ཡ་རེད། ས་ནི་ཞོགས་ཀས་དགོན་པ་ཅིག་བྱེད་ར་ན་བྱེད་ག་འགྲོ་ཡ། ཀོན་ཀོར་གྱི་ཀེམ་གསུམ་པ་ལ་ཇ་ཞིམ་ཤོས་འདུག་ག་འདི་རེད། ཇ་ཞིམ་པོ་འདུག་དངོས་གནས་ཁོ་རང་། ཀ་ར་དང་པུ་ར་ཏག་ཏག་རེད་ཤི་ལེ་ཝལ་ཡོད། ཡོད་ཉན་པ་བཟོས་ཞིམ་པོ་བྱུང་། འདི་ཚོང་མ་རེད་ཨེ་ས་མི་བཟོ་རྒྱུ་རེད། ང་ཅོ་ཅོ་གི་དགོན་པ་གཉིས་གསུམ་ཅིག་ལ་ཁྲིད་འགྲོ་ས་ར། པེ་ཤ་ལེན་མ་བྱུང་། པེ་ཤ་མ་དགོས་སི། ད་ཡིན་ཁྱེད་ནི་ཤོད་དང་ང་ཁ་གྲངས་ཀྱི་ཁོ་ཁྲོ་ཡུ་མོ་མི་འདུག་ཡ་ཡིན་པ་ད་ང་ཧ་གོ། ཐེབས་ཏོ་ཏོ་ཏོ། ཡ་ཡ་ད་དེ་རིང་ངའི་ཝི་ལོག་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལོ་ལ་ཚེ་རིང་བླ་མེད་སྐྱོབ། མོན་གྷོ་ལ་ཉི་མ་དང་པོ། སྐྱིད་པོ་འགྲོ་ཞུ་དུས་གཞིས་ཆགས་ཁོ་རང་ར་ཡ་མ་འགྲོ་ར་ལོར་ཅིག་ཨེ་ཝའིབ་ཨ་དེ་ན་ལས་ཅི་ཝའིབ་ཁོ་རང་དཔེ་སྙིང་རྗེ་མོ་སླེབས་ཀྱི་འདུག་ར། ད་ཡ་མ་འགྲོ་ར། རོཌ་ཀྱི་མ་བྱེད་ལ་ཆུ་ཚོད་ས་ཆུ་ལ་ག་རེ་ཕྱོགས་གཉིས་ཀ་ནས་ར་སྡོང་པོ་ཨེ་འདྲེ་ཅིག་སྡོང་པོ་ཡལ་ག་པུ་ར་སྦྱར་གྱོ་རོ་ཅིག་ནང་འགྲོ་མཐོང་སོང་ནི་ཡག་པོ་མཐོང་སོང་། གཞིས་ཆགས་ཆེན་པོ་ཅིག་སྐྱིད་པོ་འདུག་ད་ལྟ་ད་ཞིག་ཀེམ་གཅིག་མ་ལྟ་ཡོད་མ་རེད་ད། འདི་ཁོ་རང་ལ་ནང་འགྲོ་ཚར་ད། ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་།